བསྐྱར་བཤད་ཞུ་གི་མེད་ད་ལ། ཁོ་ཐུག་དེ་ག་ཞུ་ཆོག་ག་ཁ་སང་མཚམས་དེ་ཕལ་ཆེར། གང་ཚེ་འཁྲུལ་པ་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། རེད་བ། རེད་བ་ལ། ལགས་སོ་ལགས་སོ། དེ་ནས་ཁོ་ཐུག་ཞུ་ཆོག་ག་དེ་ད། སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ་ཟེར་ཡ་དེ་རེད་པས། སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ་ཟེར་ཡ་དེ་རེད། འཇིག་རྟེན་ཕལ་པའི་རྩོད་པ། དངོས་སྨྲ་བའི་རྩོད་པ། སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ་ཞེས་གསུམ་འདུག་གས། འོ་དེའི་ནང་ནས་ད་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ། དངོས་སྨྲ་བའི་ནང་ལས་སེམས་ཙམ་པ་དངོས་སྨྲ་བ་རེད། རེད་བ། དངོས་པོ་བདེན་གྲུབ་སྨྲ་མཁན་དེ་རེད་བ། ཡིན་ན་དེའི་ནང་གི་ད་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ་ཟེར། དངོས་སྨྲ་བའི་ནང་གི་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ་ཟེར་མཁན་དེ་རེད། ད་དེ་ལ་དེ་ནས་ཐོག་མར་སེམས་ཙམ་པའི་འདོད་པ་ཁས་ལེན་འདྲ་པོ་དེ། བཏགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་རེད་པས། བཏགས་པའི་དངོས་མེད་འཛིན་མ་ཡིན་ཟེར་དུས་ཕ་རོལ་པོ་ཁས་ལེན་དམ་བཅའ་དེ་ཧ་མ་གོ་བ་ལ་དེ་བཀག་ཤེས་ཀྱི་མ་རེད་པ། བཀག་ཤེས་ཀྱི་མ་རེད་པ། འོ་དེ་ཡིན་ཙང་ད་ཕ་རོལ་པོ་ངན་ད་ཁས་ལེན་འདྲ་པོ་དེ་ཚུལ་གྱིས་ཧ་གོ་བ་ཅིག་བྱེད་དགོས་ཀྱི་ཡོད་རེད། སེམས་ཙམ་པས་ཅིག་གྲུབ་མཐའ་དང་ཁས་ལེན་དེ་ག་འདྲ་ཅིག་བྱེད་ཀྱི་འདུག་སྐབས་འདི་ལ། འོ་དེ་ངན་ད་ཚུལ་ཤེས་པར་བྱས་ནས་ཨ་ནི་ཕར་དེ་འགོག་པའི་རིགས་པ་དེ། འོ་དེ་ཡིན་ཙང་འདོད་པ་བརྗོད་པ་དང་དེ་དགག་པ་བྱས་བྱས་གཉིས་ཡོད་པའི་ནང་ནས་ད། སེམས་ཙམ་པའི་འདོད་པ་བརྗོད་པ་ཟེར་གྱི་རེད། ད་དེ་ལ་གང་ཚེ་འཁྲུལ་པ་ཡོད་མིན་ན་ཟེར་དུས། ད་འདི་དབུ་མ་པ་ཕྱི་ནང་གི་ཆོས་ཐམས་ཅད་ཡུལ་ཡུལ་ཅན་ཚང་མ་ལོ་ཨ་ནི་རང་བཞིན་ཡོད་མ་རེད། བདེན་པ་ཡོད་མ་རེད། ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་མ་གཏོགས་པའི་རང་གི་ངོ་བོ་གྲུབ་པ་དེ་ཙམ་ཡོད་མ་རེད་གསུང་བ་རེད་པས། དེ་འདྲ་ཡིན་ན་གང་ཚེ་འཁྲུལ་པ་འཁྲུལ་པའི་ཤེས་པ་གཞན་དབང་དེ་རང་བཞིན་ཡོད་པ་མ་ཡིན་ན་ཟེར། ད་དེ་གང་ཚེ་འཁྲུལ་པའི་ཤེས་པ་གཞན་དབང་རང་བཞིན་ནམ་བདེན་པར་ཡོད་པ་མ་ཡིན་ན་ཟེར། སེམས་ཙམ་པས། སེམས་ཙམ་པས་ག་རེ་གསུང་གི་རེད། གཅིག་བྱས་ན་ཆོས་ཐམས་ཅད་དེ་ནི་པའི། ཁམས་གསུམ་ཐམས་ཅད་སེམས་ཙམ་རེད། ཕྱི་རོལ་དོན་དུ་གྲུབ་པ་དེ་ཙམ་ཡོད་མ་རེད་གསུང་གི་རེད་པས། ཕྱི་རོལ་དོན་དུ་གྲུབ་པ་དེ་ཙམ་ཡོད་མ་རེད་གསུང་གི་རེད། ཡིན་ན་ཕྱི་རོལ་དོན་སྣང་ཤེས་པ་དེ་བདེན་པར་གྲུབ་པ་རེད་ཟེར་གི་རེད་པས། སེམས་ཙམ་པའི་བློ་ལ་ཟེར་གི་རེད་པ། ཕྱི་རོལ་དོན་སྣང་ཤེས་པ་དེ་བདེན་པར་གྲུབ་པ་རེད། ཡིན་ན་ཕྱི་རོལ་དོན་དུ་སྣང་བ་ནང་བཞིན་ཕྱི་རོལ་དོན་ཡོད་རེད་པས་ཟེར་ན། དེ་ཡོད་མ་རེད། ཐམས་ཅད་སེམས་ཀྱི་བདག་ཉིད་ཙམ། སེམས་ཀྱི་སྣང་བ་ཙམ་མ་གཏོགས་པའི་སེམས་ལས་ངོ་བོ་ཐ་དད་པའི་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་ཟེར་མཁན་དེ་ཡོད་མ་རེད། མ་རེད་པ། རྨི་ལམ་གྱི་ཤེས་པ་ལ་སྣང་བའི་ཁང་ཁྱིམ་ལ་སོགས་པ་ཐམས་ཅད་རྨི་ལམ་གྱི་ཤེས་པའི་བདག་ཉིད་རེད་མ་གཏོགས་རྨི་ལམ་གྱི་ཤེས་པ་དང་ངོ་བོ་ཐ་དད་པའི་ཁང་ཁྱིམ་ཡོད་མ་རེད་པ། ཕྱི་རོལ་ཡོད་མ་རེད་པ། དཔེ་དེ་ནང་བཞིན་བྱས་བྱས་ང་རང་ཚོ་མིག་སོགས་དབང་པོ་ལ་སོགས་པ་སྣང་བསྡད་པའི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་རེད་དེ། སྣང་བ་ལྟར་ཕྱི་རོལ་དོན་དུ་གྲུབ་པ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ཡིན་ན་ཕྱི་རོལ་དོན་དུ་སྣང་བའི་ཤེས་པ་ཁོ་བདེན་པར་གྲུབ་ཀྱི་རེད་པས་ཟེར་ན། དེ་གྲུབ་ཀྱི་རེད་ཟེར་གྱི་རེད་པས། གཞན་དབང་བདེན་གྲུབ་ཁས་ལེན་གྱི་རེད་པས། གཞན་དབང་ཡིན་གྲུབ་བདེན་གྲུབ་ཀུན་བཏགས་ཆོས་རྣམས་བདེན་མེད་ཟེར་གྱི་རེད་པས། འོ་དེ་ཡིན་ཙང་གཞན་དབང་ཟེར་མཁན་གཞན་དབང་གི་གཙོ་བོ་ཡང་སེམས་དེ་ལ་རེད་པས། གཞན་དབང་གཙོ་བོ་སེམས་ཟེར་གྱི་རེད་པ། སེམས་ཙམ་པའི་གཞན་དབང་གཙོ་བོ་དེ་ལ་སེམས་རེད། གཞན་དབང་གཙོ་བོ་དེ་སེམས་རེད། ཁོ་རང་གཙོ་བོ་བདེན་པར་གྲུབ་མ་གྲུབ་རྩོད་པའི་གཞིར། དབུ་མ་དང་ཕན་ཚུན་རྩོད་པའི་རྩོད་གཞིར་གྱུར་པ་དེ་གཙོ་བོ་གཞན་དབང་བདེན་གྲུབ་དེ་རེད་པས། གཞན་དབང་དེ་རེད་པ། གཞན་དབང་དེ་རེད། འོ་དེ་ཡིན་ཙང་ད་གལ་སྲིད་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་རང་གི་ངོ་བོར་གྲུབ་པ་མེད་ན། ད་གཞན་དབང་གི་དངོས་པོ་འཁྲུལ་པའི་ཤེས་པ་གཞན་དབང་གི་དེ་ཡང་བདེན་པ་མེད་དགོས་ཀྱི་རེད། རང་བཞིན་མེད་དགོས་ཀྱི་རེད། དེ་མེད་ན་ཨ་ནི་ཡུལ་གང་ཞིག་འཛིན་གྱི་རེད། འཛིན་གྱི་མ་རེད་པ། འཛིན་བྱེད་བློ་ཁོ་མེད་པ་ལ་ཨ་ནི་འཛིན་བྱའི་ཡུལ་ཡོང་ཤེས་ཀྱི་མ་རེད་པ་ཟེར། འོ་ད་དོན་དག་དེ་རེད། གང་ཚེ་འཁྲུལ་པ་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། འཁྲུལ་པའི་ཤེས་པ་རང་བཞིན་ཡོད་པ་མ་ཡིན་ན་སྒྱུ་མ་ལྟ་བུའི་གཞན་དབང་དེ་གང་གིས་དམིགས་པར་འགྱུར་གྱི་རེད། ད་དོན་དག་དེ་རེད་པས། འཁྲུལ་པའི་ཤེས་པ་དེ་རང་བཞིན་ཡོད་པ་མ་ཡིན་ན། ད་སེམས་ཙམ་པའི་ལུགས་ལ་རང་བཞིན་མེད་ན་མེད་དགོས་རེད་པས། སེམས་ཙམ་པའི་ལུགས་ལ་རང་བཞིན་མེད་ན་མེད་དགོས་རེད་པས། མེད་དགོས་རེད། གཞན་དབང་བདེན་པ་མེད་ན་གཞན་དབང་མེད་དགོས་རེད་པས། འོ་ཡ། ད་གཞན་དབང་རང་བཞིན་མེད་པ་དང་གཞན་དབང་བདེན་པ་མེད་ན་གཞན་དབང་མེད་པ་རེད། འཁྲུལ་པའི་ཤེས་པ་གཞན་དབང་ཁོ་མེད་པ་རེད། འཁྲུལ་པའི་ཤེས་པ་གཞན་དབང་ཁོ་མེད་ན། དེས་སྒྱུ་མ་ལྟ་བུ་གཞན་དབང་དེ་དམིགས་པ་བྱེད་པ་རེད། རྟོགས་ཀྱི་རེད། སྒྱུ་མ་ལྟ་བུ་གཞན་དབང་དེ་རྟོགས་ཀྱི་རེད། དམིགས་ཀྱི་རེད་ཟེར། ཁོ་ཡུལ་ཅན་མེད་པ་ལ་ཡུལ་ཡོང་ཤེས་ཀྱི་རེད་པས། ཡོང་གི་མ་རེད་པ་ཟེར་རེད། ཡོང་གི་མ་རེད་པ་བྱས། བྱས་ཙང་གལ་སྲིད་འཁྲུལ་པ་ཡོད་མིན་ན་སྒྱུ་མ་གང་གིས་དམིགས་པར་འགྱུར། སྒྱུ་མ་ལྟ་བུ་གཞན་དབང་ཟེར། སྒྱུ་མ་ཟེར་དུས་སྒྱུ་མ་ལྟ་བུ་གཞན་དབང་། སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུ་གཞན་དབང་དེ། སྒྱུ་མ་ལྟ་བུ་གཞན་དབང་དེ་གང་གིས་དམིགས་པར་འགྱུར་ཏེ། མ་དམིགས་པ་དང་། འཛིན་བྱེད་བློ་མེད་པའི་ཕྱིར་རོ། དམིགས་བྱེད་བློ་མེད་པ་ལ་དམིགས་བྱའི་ཡུལ་ཡོང་ཤེས་ཀྱི་མ་རེད་པ། ཡུལ་ཅན་མེད་པ་ལ་ཡུལ་ཡོང་ཤེས་ཀྱི་མ་རེད་པ་ཟེར། འོ་ཐུག་ཐུག་ཐུག་རེད། གང་ཚེ་འཁྲུལ་པ་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། སྒྱུ་མ་གང་གིས་འགྱུར་བར་འགྱུར་ཟེར། དམིགས་བྱེད་རང་བཞིན་གྱིས་མེད་ན་དམིགས་བྱ་ཡང་རང་བཞིན་མེད་དགོས་ཀྱི་རེད་ཟེར། དོན་དག་ད་མགོ་མཚུངས་ཀྱི་ཅང་མ་རེད། མགོ་མཚུངས། མགོ་མཚུངས་ཀྱི་ད། དོ་དེ་གང་ཚེ་འཁྲུལ་པ་ཡོད་མིན་ན་དམིགས་པ་སྒྱུ་མ་གང་གིས་དམིགས་པར་འགྱུར་ཟེར་དུས། འཁྲུལ་པའི་ཆ་སྒྱུ་མ་ལྟ་བུ་གཞན་དབང་དེ་གང་གིས་དམིགས་པར་འགྱུར། འཁྲུལ་པའི་ཆ་སྒྱུ་མ་ལྟ་བུ་གཞན་དབང་དེ་གང་གིས་དམིགས་པར་འགྱུར་ཏེ་མི་འགྱུར་བར་ཐལ། ཡུལ་ཅན་མེད་པ་ལ་ཡུལ་ཡོང་མི་སྲིད་པའི་ཕྱིར་རོ། དོན་དག་དེ་རེད། ད་དེ་གཙོ་བོ་འདྲ་བོ་ཐུག་ས་འདྲ་བོ་དེ་རང་བཞིན་ཡོད་ན་ཡོད་དགོས་ཀྱི་རེད། རང་བཞིན་མེད་ན་མེད་དགོས་ཀྱི་རེད་སྙམ་པའི་རྩོད་པ་རེད་ད་དེ། སེམས་ཙམ་པས་རང་བཞིན་ཡོད་ན་གཞན་དབང་དེ་རང་བཞིན་ཡོད་ན་ཨ་ནི་གཞན་དབང་འཐད་ཀྱི་རེད། གཞན་དབང་རང་བཞིན་མེད་ན་གཞན་དབང་འཐད་ཀྱི་མ་རེད། འཁྲུལ་བའི་ཆ་གཞན་དབང་དེ་འཐད་ཀྱི་མ་རེད། གཞན་དབང་དེ་མེད་དགོས་ཀྱི་རེད། དེ་འཁྲུལ་བའི་ཆ་གཞན་དབང་དེ་རང་བཞིན་མེད་ན་དེ་མེད་པར་འགྱུར་བ། དེ་མེད་ན་ཡུལ་ག་རེ། སྒྱུ་མ་ལྟ་བུ་ཡུལ་ག་རེ་འཛིན་གྱི་རེད། འཁྲུལ་བའི་ཆ་སྒྱུ་མ་ལྟ་བུ་གཞན་དབང་དེ་གང་གིས་འཛིན་གྱི་རེད། འཛིན་བྱེད་ཁོ་མེད་པ་ལ་ཟེར། འོ་ད་དོན་དག་ཐོག་རེད་པས། ད་དེ་ལ་དབུ་མ་བས་ཕར་ཁོ་ལ་མགོ་མཚུངས་ཀྱི་རིགས་པ་ཞིག་བཏང་བ་རེད་པས། མགོ་མཚུངས་རིགས་པ་ཞིག་བཏང་བ་རེད། མགོ་མཚུངས་ཀྱི་དགག་པ་ཟེར་གྱི་རེད་པས། མགོ་མཚུངས་རིགས་པ་ཞིག་བཏང་བ་རེད། མགོ་མཚུངས་རིགས་པ་ག་རེ་བཏང་བ་རེད་ཟེར་ན། གང་ཚེ་ཁྱོད་ལ་སྒྱུ་མ་ཉིད་མེད་ན་དེའི་ཚེ་ཅི་ཞིག་མེད། ཨ་ན་སེམས་ཙམ་པ་ཁྱེད་རང་ལ་ཡང་དེ་ཁྱེད་རང་ཚུར་བཏང་བཞིན་པའི་རིགས་པ་དེ་ཕར་ཁྱེད་རང་ལ་ཟུག་གི་རེད། རྟགས་མཚུངས་ཟེར་བས། བསྒྲུབ་བྱའི་འབྲས་བུ་ཕྱིར་འགྲུབ་པ་གཅིག་ཀྱང་གྲུབ་པར་བྱེད་པ་ལ་འབྲེལ་བ་གཅིག་ཉིད་ཐ་དད་ཀྱི་ཐ་དད་སྐྱོན་བརྗོད་འབྲེལ་མཚུངས་འདོད་ཟེར་བའི་འབྲེལ་མཚུངས་ཀྱི་རྟགས་ཚུལ་ཟེར་ཞིག་འདུག་བས། རྣམ་འགྲེལ་ནང་འབྲེལ་མཚུངས་ཀྱི་རྟགས་ཚུལ་ཟེར་ཞིག་འདུག་བས། རྟགས་ཚུལ་ཟེར་དུས་ག་ལ་ཚུར་འཕངས་པའི་ཉེས་པ་དེ་ཕར་ལ་ཟུག་པ་ཡིན་ཙང་དེ་ལ་རྟགས་ཚུལ་ཟེར་བས། འབྲེལ་མཚུངས་ཀྱི་རྟགས་ཚུལ་ཟེར་གྱི་རེད་པས། ཚུར་ལ་འཕངས་པའི་འབྲས་བུ་ངན་པ་དེ་ཕར་ལ་ཟུག་གི་ཡོད་དེ་ལ་འབྲེལ་མཚུངས་ཀྱི་རྟགས་ཚུལ་ཟེར། རིགས་པ་དེ་ཕར་བཏང་དུས་ག་ལ་རིགས་པ་དེ་ཁ་སྤུབ་པ་ཡིན་ན་མགོ་མཚུངས་ཀྱི་རྟགས་ཚུལ་ཟེར། མགོ་མཚུངས་ཀྱི་རིགས་པ་ཟེར་གྱི་རེད། གལ་ཏེ་ཁྱོད་ལ་སྒྱུ་མ་ཉིད། གལ་ཏེ་ཁྱོད་ལ་ཟེར་དུས་ཁྱོད་སུ་རེད། འོ་སེམས་ཙམ་པ་རེད་བ། སེམས་ཙམ་པ་ཁྱོད་ལ་ཟེར། སྒྱུ་མ་ཉིད་མེད་ན་ཟེར་དུས་སྒྱུ་མ་ལྟ་བུ་གཞན་དབང་དེ་རང་བཞིན་མེད་ན་ཟེར། སྒྱུ་མ་ལྟ་བུ་གཞན་དབང་དེ་ཕྱི་རོལ་དོན་དུ་ཡོད་མ་རེད་ཟེར་གྱི་རེད་པས། ཟེར་གྱི་རེད་ཟེར་གྱི་མ་རེད། སྒྱུ་མ་ལྟ་བུ་གཞན་དབང་དེ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་གྱི་རེད་བ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་རེད། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཕྱི་རོལ་དོན་དུ་གྲུབ་པའི་གཟུགས་སྒྲ་དྲི་རོ་རེག་བྱ་ཡོད་མ་རེད་ཟེར་གྱི་རེད་པས། དེ་ཡིན་ཙང་གལ་ཏེ་ཁྱོད་ལ་སྒྱུ་མ་ཉིད་ཟེར། དམིགས་བྱའི་སྒྱུ་མ་ལྟ་བུ་གཞན་དབང་ལྟ་ཉིད་མེད་གཟུང་བྱ། དེ་དོན་དམ་པ་མེད་ན་ཟེར། ད་མེད་ན་ཟེར་དུས་མེད་ཟེར་དུས་དོན་དམ་པ་མེད་པ་ཡིན་ན་ཟེར། དོན་དམ་པའམ་ཕྱི་རོལ་དུ་མེད་ན་ཟེར། མེད་ན་ཟེར། དེའི་ཚེ་ཅི་ཞིག་དམིགས་ཟེར། ད་ཡུལ་ཁོ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ལྟར་མེད་ན་ཁོ་མེད་དགོས་རེད་བ། ཁྱེད་རང་ལུགས་ལ། དེ་མེད་ན་ཨ་ནི། འཁྲུལ་བའི་ཤེས་པ་དེས་ཡུལ་ག་རེ་དམིགས་ཀྱི་རེད། དམིགས་ཀྱི་མ་རེད་བ། འཁྲུལ་བའི་སྒྱུ་མ་ལྟ་བུ་གཞན་དབང་དེ་ཁྱེད་རང་གིས་དོན་དམ་པ་མ་གྲུབ་ཟེར་གྱི་འདུག་ག། སྣང་བ་ལྟར་མ་གྲུབ་ར། སྣང་བ་ལྟར་མ་གྲུབ་ན་དོན་དམ་པ་མ་གྲུབ་པ་རེད། རང་བཞིན་མ་གྲུབ་པ་རེད། དེ་མེད་ན་ཨ་ནི་ཡུལ་གང་ཞིག་དམིགས། ཁྱེད་རང་དེ་རིགས་པ་དེ་ཁྱེད་རང་ལ་ཟུག་གི་རེད། གལ་ཏེ་ཁྱོད་ལ་སྒྱུ་མ་ཉིད་མེད་ན་དེའི་ཚེ་ཅི་ཞིག་དམིགས་ཏེ་འཛིན་བྱེད་ཀྱང་མེད་པར་འགྱུར་རོ། ཡུལ་མེད་ན་ཡུལ་ཅན་ཡོང་ཤེས་ཀྱི་མ་རེད་བ། ཕར་ཁོ་ལ་ཡང་ཁྱེད་རང་ལ་གཞན་དབང་དེ་ཁྱེད་རང་གི་སྣང་བ་ལྟར་མེད་ཟེར་གྱི་འདུག་ག། གཞན་དབང་དེ་སྒྱུ་མ་ལྟ་བུ་གཞན་དབང་དེ་ཁྱེད་རང་བློ་ལ་ཇི་ལྟར་སྣང་བ་ལྟར་མེད་རེད་བ། བློ་ལ་ཇི་ལྟར་སྣང་བ་ལྟར་མེད་ན་དེ་དོན་དམ་པ་མ་གྲུབ་པ་རེད། གཞན་དབང་དོན་དམ་པ་མ་གྲུབ་ན་གཞན་དབང་ཁྱེད་རང་ལ་མེད་དགོས་རེད། གཞན་དབང་མེད་ན་འཛིན་བྱེད་ཀྱི་འཁྲུལ་པའི་ཤེས་པ་དེ། གཟུང་བྱ་གཞན་དབང་དེ་དོན་དམ་པ་མེད་ན་དེ་མེད་པར་འགྱུར་བ་རེད། དེ་མེད་ན་འཛིན་བྱེད་ཀྱི་འཁྲུལ་པའི་ཤེས་པ་དེ་ཁྱེད་རང་ལ་མེད་པར་འགྱུར་གྱི་རེད། འོ་ཐུགས་སུ་ད་འཛིན་བྱེད་ཀྱང་མེད་པར་འགྱུར་རོ། གཟུང་བྱ་མེད་ན་འཛིན་བྱེད་ཀྱང་ཡོང་ཤེས་ཀྱི་མ་རེད། ཡུལ་མེད་ན་ཡུལ་ཅན་ཡོང་ཤེས་ཀྱི་མ་རེད། དེ་གའི་གར་ཚུར་གར་བཏང་བ་སོང་ན་ཡུལ་ཅན་མེད་ན་ཡུལ་ཡོང་ཤེས་ཀྱི་མ་རེད་ལབ་རེད་བ། ད་ཕར་ཁ་ལོ་ཡུལ་མེད་ན་ཡུལ་ཅན་ཡོང་ཤེས་ཀྱི་མ་རེད། ད་དེ། ཡུལ་དེ་ཁྱེད་རང་གིས་ག་འདྲ་ཁས་ལེན་གྱི་འདུག་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་སྣང་བ་ལྟར་མ་གྲུབ་པ་ཁྱེད་རང་ཁས་ལེན་གྱི་འདུག་ག་ཟེར། ཕྱི་རོལ་དོན་དུ་གྲུབ་པ་སྣང་ཀྱང་ཕྱི་རོལ་དོན་དུ་མ་གྲུབ་པ་ཁྱེད་རང་ཁས་ལེན་གྱི་འདུག་ག། དེ་སྣང་བ་ལྟར་མ་གྲུབ་ན་དེ་དོན་དམ་པ་མ་གྲུབ་པ་རེད། དེ་གཞན་དབང་དོན་དམ་པ་མ་གྲུབ་ན་གཞན་དབང་ཁྱེད་རང་ལུགས་ལ་མེད་པར་འགྱུར་བ་རེད། དེ་གཟུང་བྱ་གཞན་དབང་དེ་མེད་ན་དེ་འཛིན་བྱེད་ཀྱི་འཁྲུལ་པའི་ཤེས་པ་དེ་ད་མེད་དགོས་ཀྱི་རེད་ཟེར། དོན་དག་དེ་རེད། འཛིན་བྱེད་ཀྱང་མེད་པར་འགྱུར་རོ་ཟེར། འཛིན་བྱེད་ཀྱང་མེད་པར་འགྱུར་གྱི་རེད་ཟེར། ཁོ་རང་བཞིན་མེད་ན་གཏན་དུ་མེད་དགོས་རེད། ཁོ་རང་ལ་སེམས་ཙམ་པའི་འདོད་པ་རེད། ད་དེ་ལ་ཡང་སེམས་ཙམ་པས་ལན་རྒྱག་གི་རེད། ལན་རྒྱག་གི་རེད། ད་ལན་རྒྱག་དུས་ལན་དེ་བཀག་པ་བྱས་བྱས་དེ་ལན་བཀག་པ་ཟེར་དོན་དག་དེ་རེད། གལ་ཏེ་དེ་ཉིད་དུ་ཡོད། གལ་ཏེ་དེ་ཉིད་དུ་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན། གལ་ཏེ་དེ་ཉིད་དུ་ཡོད་ཟེར་དུས་གཞན་དབང་གི་དངོས་པོ་དེ་ཕྱི་རོལ་དོན་དུ་གྲུབ་པར་སྣང་བ་ལྟར་ད་ཡོད་མ་རེད་ཟེར་རེད། ཡོད་མ་རེད་དེ་གཞན་དབང་དངོས་པོ་དེ་མེད་པ་མ་རེད། ཨ་ནི་ཡོད་ཚུལ་དེ་ག་རེ་རེད་ཟེར་ན་དེ་ཉིད་དུ་ཡོད་རེད་ཟེར། སྣང་བ་དེ་ཉིད་དེ་ཉིད་དུ་ཡོད་རེད་ཟེར། དེ་ཉིད་དུ་ཡོད་རེད་ཟེར། སྣང་བ་ལྟར་དོན་དེ་ཉིད་མེད་ཀྱང་དེ་ལས་གཞན་དུ་ད་སེམས་དེའི་བདག་ཉིད་དུ་ཡོད་རེད། ད་གཞན་དབང་དངོས་པོ་དེ། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཕྱི་རོལ་དོན་དུ་གྲུབ་པར་སྣང་བ་ལྟར་ད་ཡོད་མ་རེད་དེ། དེ་ལས་གཞན་དུ་སེམས་དེའི་བདག་ཉིད་ཙམ་སེམས་ཙམ་རིག་ཙམ། མྱོང་ཙམ་ཟེར་ན་འདྲ། སེམས་དེ་ཉིད་ཀྱི་སྣང་བ་ཙམ་བདག་ཉིད་ཙམ་དུ་ཡོད་རེད། དེ་ལས་གཞན་དུ་ཡོད་རེད་ཟེར་དོན་དག་སྣང་བ་ལྟར་མ་ད་ཡོད་མ་རེད་དེ། དེ་ལས་གཞན་དུའམ་དེ་ཉིད་དུ་ཡོད་རེད་ཟེར་དུས་སེམས་དེ་ཉིད་ཀྱི་བདག་ཉིད་དུ་ཡོད་རེད། སེམས་དེ་ཉིད་ཀྱི་རང་བཞིན་ཙམ་དུ་ཡོད་རེད། སེམས་ཙམ་དུ་ཡོད་རེད་ཟེར་ཏེ། གཞན་དབང་གི་དངོས་པོ་དེ། གཞན་དབང་གི་དངོས་པོ་དེ་ཕྱི་རོལ་དོན་དུ་གྲུབ་པར་སྣང་བ་ལྟར་ད་ཡོད་མ་རེད་དེ། སེམས་ཙམ་དུ་ཡོད་རེད། སེམས་ཀྱི་བདག་ཉིད་ཙམ་དུ་ཡོད་རེད། འཛིན་བྱེད་བློ་དེའི་བདག་ཉིད་ཙམ་དེའི་དེ་ལ་ད་ག་རེ་ཟེར་དགོས་རེད། དེ་ལ་སྣང་ཙམ་དེའི་ཚུལ་གྱིས་ཡོད་རེད། གལ་ཏེ་དེ་ཉིད་དུ་ཡོད་ཟེར་དུས་སྣང་བ་ལྟར་མེད་ཀྱང་། གཞན་དབང་གི་དངོས་པོ་དེ་ཕྱི་རོལ་དོན་དུ་གྲུབ་པར་སྣང་གི་རེད། སྣང་བ་ལྟར་ཕྱི་རོལ་དོན་དུ་གྲུབ་པ་མེད་ཀྱང་དེ་ལས་གཞན་དུ་སེམས་ཙམ་དུ་ཡོད་རེད། སེམས་ཀྱི་བདག་ཉིད་ཙམ་དུ་ཡོད་རེད། རེད། ད་དཔེར་ན་དེ་དང་གཅིག་པ་རེད་ཅེས། དཔེར་ན་རྨི་ལམ་ནང་དུ་སྣང་བའི་ཁང་ཁྱིམ་ཡོད་མ་རེད། རྨི་ལམ་གྱི་ཤེས་པ་ལ་སྣང་བའི་ཁང་ཁྱིམ་དེ། རྨི་ལམ་གྱི་ཤེས་པ་ལས་ལོགས་སུ་ཕྱི་རོལ་དོན་དུ་གྲུབ་པའི་ཡོད་རེད་པས། ཡོད་མ་རེད་པ། དེ་སེམས་རྨི་ལམ་གྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཕྱི་རོལ་གྱི་ཁང་ཁྱིམ་ཡོད་མ་རེད་དེ། རྨི་ལམ་གྱི་ཁང་པ་ཡོད་རེད་པས། ཡོད་རེད་པ། ད་ཡོད་ཚུལ་དེ་ག་འདྲས་རེད་ཟེར་ན། དེ་ཁོ་རྨི་ལམ་གྱི་བློ་འཁྲུལ་པ་དེའི་བདག་ཉིད་ཙམ། དེའི་རིགས་ཙམ་རེད་པས། འོ་དེ་ཙམ་ཡོད་རེད། དཔེ་དེ་ནང་བཞིན་རེད། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་ཚོ་ཕྱི་རོལ་དུ་སྣང་བ་ནང་བཞིན་ཡོད་མ་རེད་དེ། དེ་ལས་གཞན་དུ་སེམས་ཙམ་དུ། སེམས་ཀྱི་བདག་ཉིད་ཙམ་དུ། སེམས་ཀྱི་སྣང་བ་ཙམ་དེ་དེ་ཙམ་ཞིག་ཡོད་རེད། དེ་ཙམ་ཞིག་ཡོད་རེད་ཟེར་གི། ད་སེམས་ཙམ་པའི་ཁོ་རང་ལྟ་བ་མཐར་ཐུག་དེ་རེད་པས། རེད་པ། ལྟ་བ་མཐར་ཐུག་འདྲ་བོ་དེ་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་ཟེར་གྱི་རེད་པས། རྨི་ལམ་གྱི་ཤེས་པ་དང་གཅིག་པ་རེད། ད་རྨི་ལམ་གྱི་ཤེས་པ་དང་རྨི་ལམ་གྱི་བློ་ལ་སྣང་བསྡད་པའི་ཁང་ཁྱིམ་རི་ར་བ་ལ་སོགས་པ་དེ་ཚོ། རྨི་ལམ་གྱི་སྣང་བ་དེ་རྨི་ལམ་གཉིད་མ་སད་བར་དུ་ཁོ་ཕྱི་རོལ་དུ་གྲུབ་པ་རང་སྣང་གི་རེད་པས། ཁོ་དེ་རང་རེད་བསམ་པ་ཕྱི་ལོགས་དེ་བློ་ལས་ཕར་ཕྱི་རོལ་དུ་ཕར་རྒྱང་ཆད་འདྲ་བོ་ཞིག་སྣང་གི་རེད་པས། རྒྱང་ཆད་འདྲ་བོ་ཞིག་ཕར་སྣང་གི་རེད། སྣང་བ་རེད་དེ། དོན་ལ་དེ་སེམས་ལས་ངོ་བོ་ཐ་དད་པའི་སེམས་ལས་ཕར་རྒྱང་དུ་ཆད་ནས་ཐག་རིང་དུ་ཕར་ཡོད་རེད་པས། ཡོད་མ་རེད། སེམས་ཁོ་རང་སྣང་བ་རེད་པས། བག་ཆགས་དབང་གིས་སེམས་ཁོ་རང་སྣང་བ་ཙམ་མ་གཏོགས་པའི་སེམས་ལས་རྒྱང་དུ་ཆད་ནས་ཕྱི་རོལ་ལ་ཕར་སེམས་ལས་ཕར་ཐག་རིང་སར་ཕར་ཡོད་མ་རེད་པ། ཡོད་མ་རེད། དཔེ་དེ་ནང་བཞིན་ད་ལྟའི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་ཐམས་ཅད་ཀྱང་ད་ལྟ་སད་པའི་གནས་སྐབས་ལ། སད་པའི་གནས་སྐབས་སྣང་བསྡད་ཡག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་ཚོ་ཡང་བློ་ལ་སྣང་དུས་ག་ལ་ང་རང་ཚོ་སེམས་ལས་ངོ་བོ་ཐ་དད་པ་ཕྱི་རོལ་དུ་ཕར་རྒྱང་དུ་ཆད་པ་ཅིག་སྣང་གི་རེད་པས། རྒྱང་ཆད་སྣང་གི་རེད་པས། སྣང་གི་རེད་པ། སྣང་གི་རེད་པ། ང་ཚོ་བློ་ལ་དེ་འདྲ་སྣང་གི་རེད་པས་ཟེར་ན་སྣང་གི་རེད་པ། བློ་འཁྲུལ་པ་ཤ་སྟག་རེད་པ། བློ་ལ་སྣང་དུས་ག་ལ་ཕྱི་རོལ་ལས་ངོ་བོ་སེམས་ལས་ངོ་བོ་ཐ་དད་པའི་ཕྱི་རོལ་ཕར་ཡོད་པ། ཕི་ནས་ཚུར་ཡོད་པ་འདྲ་བོ་ཅིག་རི་ཟེར་ན་ཕར་ཡོད་པ་འདྲ་བོ་ཅིག་ཁོ་རང་སེམས་དེ་ངོ་བོ་ཐ་དད་འདྲ་བོ་ཅིག་ཕི་ནས་ཚུར་ཕར་རྒྱང་ཆད་ཟེར་ན་རྒྱང་ཆད་ཟེར་གྱི་རེད་པས། སྣང་གི་རེད་པ། སྣང་གི་རེད་དེ། ཡིན་ན་ད་ལྟ་རང་གི་བློ་ལ་སྣང་བསྡད་པའི་སྒྲ་བརྙན་བར་གསུམ་འཛིན་མཁན་དེ་སེམས་ལས་ངོ་བོ་ཐ་དད་པའི་ཕྱི་རོལ་ཕར་ཡོད་རེད། ནང་སེམས་ཀྱི་བདག་ཉིད་ཙམ་སེམས་སྟེང་དུ་ཚུར་ཡོད་པ་རེད། ཧོ་སེམས་སྟེང་དུ་ཚུར་ཡོད་ཟེར་དགོས་རེད་པ། སེམས་ཀྱི་བདག་ཉིད་ཙམ་རེད་པ། སེམས་ཀྱི་བདག་ཉིད་ཙམ་ཞིག་མ་གཏོགས་ཡོད་མ་རེད་པ། འོ་དཔེ་ཟེར་དེ་དེ་ཡིན་ད། གལ་ཏེ་དེ་ཉིད་དུ་ཡོད་ན་ཟེར། གལ་ཏེ་དེ་ཉིད་དུ་ཡོད་ན་རྣམ་པ་དེ་ནི་སེམས་ཉིད་ཡིན་ཟེར། གཟུགས་སོགས་རྣམ་པ་དེ་ནི་སེམས་ཉིད་རེད་ཟེར་དུས་ག་ལ་ག་རེ་ཟེར་རེད། སེམས་དང་ངོ་བོ་གཅིག་རེད། དབང་པོ་ལ་སྣང་བསྡད་པའི་གཟུགས་སྒྲ་ལ་སོགས་པའི་དེ་སེམས་ལས་ངོ་བོ་ཐ་དད་དུ་ཡོད་མ་རེད། སེམས་ཉིད་ཀྱི་བདག་ཉིད་རེད། སེམས་རེད་ཟེར་ན་རང་ད་དཔེ་བལྟས་བསྡད་ཀྱི་མ་རེད་པ། སེམས་རང་རེད་ཟེར་ན་བསྡད་ཀྱི་མ་རེད་དེ། ཡིན་ན་ད་སེམས་དང་ངོ་བོ་གཅིག་རེད། སེམས་དང་རྫས་གཅིག་རེད། སེམས་ཀྱི་བདག་ཉིད་རེད། འོ་སེམས་ཀྱི་བདག་ཉིད་རེད། གལ་ཏེ་དེ་ཉིད་དུ་ཡོད་རྣམ་པ་དེ་ནི་སེམས་ཉིད་ཡིན། འོ། གཟུགས་སོགས་ཀྱི་རྣམ་པ་དེ་ནི། སེམས་ཉིད་རེད། སེམས་ཀྱི་བདག་ཉིད་ཙམ་ཞིག་རེད། སེམས་ཀྱི་བདག་ཉིད་སེམས་ཀྱི་རང་བཞིན་ཙམ་རེད། སེམས་ཀྱི་བདག་ཉིད་ཙམ་ཞིག་རེད། ད་སེམས་ཀྱི་བདག་ཉིད་ཟེར་ན་ཁོ་རང་གི་ད་སྣང་བ་ཙམ་ཞིག་རེད། རེད་པ། རྨི་ལམ་གྱི་ཁང་ཁྱིམ་སྣང་བའི་བློ་དེ་ལ་རྨི་ལམ་གྱི་ཤེས་པ་ལ་ཁང་ཁྱིམ་སྣང་གི་རེད། དེ་ལ་སྣང་བའི་ཁང་ཁྱིམ་དེ། རྨི་ལམ་གྱི་ཤེས་པ་དེའི་སྣང་བ་ཙམ་ཞིག་རེད་པ། དེ་ལ་ལོགས་སུ་ཕྱི་རོལ་ལ་ཕར་ཁང་ཁྱིམ་ཡོད་མ་རེད་པ། ད་དེ་ནང་བཞིན་ང་རང་ཚོ་ད་ལྟ་ང་རང་ཚོ་གང་ག་འཁྲུལ་དུ་ཡོད་རེད་པ། རི་ར་བ་ལ་སོགས་པ་འདི་ཚོ་ཨ་ནི་དཔེ་རང་སེམས་བདག་ཉིད་རེད་བསམ་གྱི་མ་རེད་པ། སེམས་ལས་ངོ་བོ་ཐ་དད་དུ་ཕྱི་རོལ་ཕར་རྒྱང་དུ་ཆད་པ་འདྲ་བ་ཅིག་ང་རང་ཚོ་ཚང་མ་ལ་དེ་སྣང་གི་རེད་པས། མིག་ལ་གཟུགས་སྣང་ན་འདྲ། རྣ་བ་ལ་སྒྲ་སྣང་ན་འདྲ། གཟུགས་སྒྲ་དྲི་རོ་རེག་བྱ་གང་ག་སེམས་ཀྱི་ལས་ངོ་བོ་ཐ་དད་འདྲ་བ་ཅིག་ལ་སེམས་ནས་ཕར་རྒྱང་དུ་ཆད་ནས་ཕྱི་རོལ་དུ་ཕི་ནས་ཚུར་རྡུལ་བསགས་པའི་གོང་བུ་འདྲ་བ་རེད། རི་ར་བ་འདི་ཚོ་པ་འགའ་ཅིག་རྡུལ་ཕྲན་ཡར་བསགས་པའི་ཆ་མེད་བསགས་པའི་རགས་པའི་གཟུགས་སུ་གྲུབ་པ་འདྲ་བོ་ཅིག་སྣང་གི་རེད་པས། དེ་འདྲ་ཤ་སྟག་སྣང་གི་རེད་པ། དོན་ངོ་མ་ལ། ད་རི་ར་བ་ཁང་ཁྱིམ་ལ་སོགས་པ་སྣང་བསྡད་པ་རང་གི་བློ་ལ་སྣང་ཡག་གི་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཚེ་རང་གི་སེམས་ཀྱི་ཕར་སྣང་བ་ཙམ་ཞིག་ཡིན་པ་རེད། རྨི་ལམ་གྱི་ཤེས་པ་དང་གཅིག་པ་ཡིན་པ་རེད་དེ། རྨི་ལམ་ཤེས་པ་ལ་སྣང་བའི་ཁང་ཁྱིམ་ནང་བཞིན། རྨི་ལམ་ཤེས་པ་ལ་སྣང་བའི་ཁང་ཁྱིམ་ནང་བཞིན། བྱས་ཙང་ཀ་དཔེར་ན་ཁྱེད་རང་གི་སྣང་ཆར་གྱུར་པའི་དངོས་པོ་ཅིག་ཡོད་མ་རེད། ཁྱེད་རང་སྣང་ཆར་གྱུར་པའི་དཔེར་ན་ཁང་པ་ཅིག་ཡོད་རེད་དེ། ཁྱེད་རང་སྣང་གི་རེད་པས་ཟེར་ན། ཁོ་རང་སྣང་གི་རེད་པས་ཟེར་ན་སྣང་མ་རེད་ཟེར་གི་རེད། ལྷས་བྱིན་སྣང་ཆར་གྱུར་པའི་མཆོད་སྦྱིན་དེ། ཨ་ནི། གཞན་སྣང་གི་རེད་པས་ཟེར་ན་སྣང་མ་རེད་པ། ལྷས་བྱིན་སྣང་ཆར་གྱུར་པའི་བུམ་པ་དེ་མཆོད་སྦྱིན་ལ་མ་སྣང་། མཆོད་སྦྱིན་སྣང་ཆར་གྱུར་པའི་བུམ་པ་དེ་ལྷས་བྱིན་ལ་ཨ་སྣང་ཟེར་ན་མ་སྣང་ཟེར་གི་རེད། མ་སྣང་ཟེར་གི་རེད། སྤྱིར་བུམ་པ་ཙམ་ཞིག་གཟུང་བྱ་ཐུན་མོང་བ་རེད། སྙིང་གའི་ནང་ལབ་ཆོག་གི་རེད། ཁོ་རང་གི་སྣང་ཆར་གྱུར་པའི་བུམ་པ་སྣང་བ་ཡིན་ད་བུམ་པ་སྣང་ཟེར་གི་རེད་པ། རེད་པ། རང་གི་སྣང་ཆར་གྱུར་པའི་བུམ་པ་སྣང་བ་ཡིན་ད་བུམ་པ་སྣང་ཟེར་གི་རེད། དེ་ཟེར་སྤྱིར་བཏང་ཁོ་ཐ་སྙད་རང་ག་བ་ཟེར་ན་འདྲ། མ་བརྟགས་མ་དཔྱད་ཟེར་ན། རེད་པ། ཡིན་ན་བརྟག་དཔྱད་འདྲ་པོ་དཔྱད་པ་ཡིན་ན་ལྷས་བྱིན་སྣང་ཆར་གྱུར་པའི་བུམ་པ་དེ་ཆོས་ཅན་ཨ་སྣང་ཟེར་ན། མ་སྣང་ཟེར་གི་རེད། ཆོས་ཅན་སྣང་ཆར་གྱུར་པའི་བུམ་པ་དེ་ལྷས་བྱིན་ཨ་སྣང་ཟེར་ན། མ་སྣང་ཟེར་གི་རེད། ད་ཡིན་ན་དེར་རྟགས་གསལ་མང་པོ་ཞེ་དྲག་ཡོད་ད་ཡང་དེ། རེད་པ་ཡང་། ཆོས་ཅན་སྣང་ཆར་གྱུར་པའི་བུམ་པ་དེ་ལྷས་བྱིན་ཨ་སྣང་། མ་སྣང་རེད་པ། ད་ཁྱེད་རང་མཚན་ག་ཡིན་གོ། བསྟན་འཛིན་བཟང་པོ་རེད་པ། བསྟན་འཛིན་བཟང་པོ་སྣང་ཆར་གྱུར་པའི་བུམ་པ་དེ་ཨ་ནི། ད། བློ་བཟང་ལ་ཨ་སྣང་། མ་སྣང་རེད་པ། ད་བསྟན་འཛིན་བཟང་པོ་སྣང་ཆར་གྱུར་པའི་བུམ་པ་དེ་བསྟན་འཛིན་བཟང་པོ་ཁོ་ནའི་ད་ ད་ཤེས་པའི་བག་ཆགས་སད་སྟོབས་ཀྱིས་གྲུབ་པ་རེད་པས། འོ་དེ་རེད་ཟེར་གི་རེད་པ། ད་བསྟན་འཛིན་བཟང་པོ་སྣང་རྒྱ་གྱུར་པའི་བུམ་པ་དེ་ཨ་ནི་ག་རེས་བཟོས་པ་རེད་མ་རེད། མགར་བ་ཡིན་ན་འདྲ་བཟོ་བ་ཡིན་ན་འདྲ། བུམ་པ་བཟོ་མཁན་དེ། རྫ་མཁན་པ་དེས་བཟོས་པ་རེད་བཟོས་མ་རེད། ཨ་ནི་རྫ་མཁན་པ་དེ་ལ་གནང་གི་རེད་གནང་གི་མ་རེད། རྫ་མཁན་པ་དེ་ལ་མ་གནང་བྱས་རྫ་མཁན་པ་དེ་ག་འདྲ་བཟོ་དགོས་རེད་ད། མིག་བཙུམ་བྱས་བཟོས་པ་རེད་པས་ཨ་ནི་དེ། བསྟན་འཛིན་བཟང་པོ་སྣང་རྒྱ་གྱུར་པའི་བུམ་པ་དེ་ཆོས་ཅན། རྫ་མཁན་བཟོས་པའི་བུམ་པ་རེད་མ་རེད། དེ་འདྲ་བའི་བུམ་པ་དེ་ལྟོ་ལྡིར་ཞུ་ཆོས་ཆོས་དོན་གྱི་ནུས་པ་རེད་མ་རེད། ལྟོ་ལྡིར་བ་དང་ཞབས་ཞུམ་པ་དེ་སུས་བཟོས་པ་རེད། ཁྱེད་རང་བཟོས་པ་ཡིན་ན། ཨ་ན་ད་འདོད་ཅིག་བར། བསྟན་འཛིན་བཟོད་པའི་སྣང་རྒྱ་གྱུར་པའི་ལུགས་ཤིག་ཨ་ཡོད། བསྟན་འཛིན་བཟོད་པའི་སྣང་རྒྱ་གྱུར་པའི་ལུགས་དེ་ཆོས་ཅན། བསྟན་འཛིན་བཟོད་པའི་ཤེས་པའི་བདག་ཉིད་གྲུབ་པ་རེད། ལུགས་ཀྱི་ཤེས་པའི་བདག་ཉིད་གྲུབ་པ་རེད། བསྟན་འཛིན་བཟོད་པའི་ཤེས་པའི་བདག་ཉིད་གྲུབ་པ་རེད་པས། དེ་འདྲའི་ལུགས་དེ་དོན་གྲུབ་མ་རེད་པས། དེ་ལུགས་མ་རེད་པས། ལུགས་རེད་པས། ལུགས་རེད་པ། དེ་བསྟན་འཛིན་བཟོད་པའི་བདག་ཉིད་ཤེས་པའི་བདག་ཉིད་རེད་མ་རེད། ལུགས་ཁོ་རང་ལས་ཀྱི་སྟོབས་ཀྱིས་གྲུབ་པ་རེད། ཁྱེད་རང་ལས་ཀྱི་སྟོབས་ཀྱིས་གྲུབ་པ་རེད། སྣང་རྒྱ་གྱུར་པའི་ལུགས་ཟེར་གྱི་ཡོད། སྤྱིར་བཏང་ལུགས་ཟེར་གྱི་མེད། སྤྱིར་བཏང་ལུགས་ཟེར་གྱི་མེད། བསྟན་འཛིན་བཟོད་པའི་སྣང་རྒྱ་གྱུར་པའི་ལུགས་དེ་ཆོས་ཅན། བསྟན་འཛིན་བཟོད་པའི་ལས་དབང་སྟོབས་ཀྱིས་གྲུབ་པ་རེད། ལུགས་ཀྱི་ལས་དབང་སྟོབས་ཀྱིས་གྲུབ་པ་རེད། གཉིས་ཚོགས་རེད་ཨ། གཉིས་ཚོགས་ཡིན་ན་དེ་ལུགས་ལ་སྣང་གི་རེད། བསྟན་འཛིན་བཟོད་པ་ལ་སྣང་གི་རེད། གཉིས་ཀ་སྣང་གི་རེད་བ། དེ་རྟགས་གསལ་མང་པོ་ཞིག་རག་གཡུག་ཤག་ང་ད་གཡུག་ཤག་ཨ། དེ་རིང་རྟགས་གསལ་སྟོན་པའི་དུས་ཚོད་མེད་པ་འདྲ། གཡུག་ཤག་རེད་བ། ད་ཁྱད་མཚར་པོ་ཡོད་རེད། དེ་ཚོ་ཁྱད་མཚར་པོ་ཡོད་རེད། ང་རང་ཚོ་བློ་ལ་སྐོར་ཕྱི་རོལ་དོན་དུ་གྲུབ་པ་ཞེན་པ་ཧ་ཅང་ཆེན་པོ་ཡོད་རེད་བ། དེ་ཡོད་དུས་ག་ལ་སེམས་ཀྱི་རྟགས་གསལ་དོན་དུ་སེམས་ཀྱི་ནང་གི་དུས་རྒྱུན་གྱི་འཆར་སྣང་དེ་དག་ཁོ་གཉིས་བར་ལ་རྒྱང་པའི་ད་ཆེན་པོ་འགྲོ་གི་རེད། ད་སེམས་ནང་ལ་མི་བདེ་བ་ཆེན་པོ་ཡོང་གི་རེད། ད་དེ་མི་བདེ་བ་ཆེན་པོ་ཆགས་ཀྱི་རེད། ཁོ་དུས་རྒྱུན་ང་རང་ཚོ་ཞེན་ཡག་དེ་ག་རེ་ཞེན་དགོས་རེད་ཟེར་ན། ཁོ་འདི་ཐམས་ཅད་ཕྱི་རོལ་དོན་དུ་གྲུབ་པ་རང་ཞེན་གྱི་རེད་བ། སེམས་ལས་ངོ་བོ་ཐ་དད་པའི་ཕྱི་རོལ་དུ་གྲུབ་པ་རང་ཞེན་གྱི་རེད་བ། དོན་དངོས་པོ་གནས་ཚུལ་ལ་རང་ལ་གང་སྣང་ཡག་དངོས་པོ་དེ་རང་གི་སེམས་ཀྱི་བདག་ཉིད་ཙམ། རང་གི་སེམས་ཀྱི་སྣང་བ་ཙམ་མ་གཏོགས་ཡོད་མ་རེད་བ། གཟུགས་ཟེར་ན་དེ་ཙམ་རེད། སྒྲ་ཟེར་ན་དེ་ཙམ་རེད་མ་གཏོགས་སེམས་ཀྱི་སྣང་བ་ཙམ་ལ་བཞག་རྒྱུ་མ་གཏོགས། དེ་ལས་ལོགས་སུ་ཕི་ནས་རྡུལ་བསགས་བྱས་རྡུལ་ཕྲ་རབ་བསགས་པའི་ཅིག་རྡུལ་ཕྲན་འདྲ་པོ་དེ་འདྲས་དེ་ཡར་གོང་བུ་འདྲ་པོ་དེ་འདྲས་དང་རགས་པ་དེ་འདྲས་ཡོད་གི་མ་རེད་བ། དེ་ཡོད་མ་རེད་བ། རགས་པ་ཟེར་མཁན་གཞི་མ་གྲུབ་རེད། ཕྱི་དོན་ཟེར་མཁན་གཞི་མ་གྲུབ་རེད། བེམ་པོ་ཟེར་མཁན་དེ་གཞི་མ་གྲུབ་རེད་བ། རེད་མ་རེད། རེད་བ། སེམས་ཙམ་ལུགས་རེད་བ། ཡོད་མ་རེད་བ། དེ་ཡོད་མ་རེད་བ། ཐམས་ཅད་སེམས་ཀྱི་སྣང་བ་ཙམ་རེད། རྨི་ལམ་དང་གཅིག་པ་རེད་ཟེར། ད་དོན་དག་ད། རྨི་ལམ་དང་གཅིག་པ་རེད། རྨི་ལམ་ནང་ན་རྨི་ལམ་གྱི་ཤེས་པ་ལ་སྣང་བསྡད་པའི་ཁང་ཁྱིམ་དེ། རྨི་ལམ་གྱི་ཤེས་པ་དཔེར་ན་བཀྲ་ཤིས་ཀྱི་རྨི་ལམ་ལ། རྨི་ལམ་གྱི་བློ་ལ་སྣང་བསྡད་པའི་ཁང་ཁྱིམ་དེ་བཀྲ་ཤིས་ལ་སྣང་གི་རེད་མ་གཏོགས་བློ་བཟང་རྩ་བ་ནས་སྣང་གི་མ་རེད་བ་དེ། རེད་བ། བཀྲ་ཤིས་ཁོའི་རྨི་ལམ་ལ་ཁང་ཁྱིམ་ཅིག་སྣང་གི་བ་རེད། ཁང་ཁྱིམ་ག་འདྲ་ཞིག་སྣང་གི་ཡོད་ན་དེ་ཁོ་རང་རང་སྣང་གི་རེད་མ་གཏོགས་དེ་བློ་བཟང་རྩ་སྣང་སྲིད་ཀྱི་མ་རེད་བ་དེ། བློ་བཟང་ཁོ་རང་ཁོ་རང་ཁང་ཁྱིམ་ནང་ན་ཁོ་རང་རྨི་ལམ་བཏང་ནས་ཁང་ཁྱིམ་ཞིག་སྣང་གི་ཡོད་རེད། རེད་མ་གཏོགས་དེ་བཀྲ་ཤིས་སྣང་དེ་ཡག་གི་ཁང་ཁྱིམ་དེ་བློ་བཟང་སྣང་གི་མ་རེད་བ། སྣང་གི་རེད་སྣང་གི་མ་རེད། ཨོ་སྣང་གི་མ་རེད་བ། དཔེ་དེ་ནང་བཞིན་ད་ལྟའི་ང་རང་ཚོ་སྣང་ཆ་གྱུར་པའི་བུམ་པ་དེ། ཨ་ནི་བློ་བཟང་སྣང་ཆ་གྱུར་པའི་བུམ་པ་དེ་བཀྲ་ཤིས་ལ་ཨ་སྣང་ཟེར་ན། མ་སྣང་ཟེར་གི་རེད། བཀྲ་ཤིས་སྣང་ཆ་གྱུར་པའི་བུམ་པ་དེ་བློ་བཟང་ལ་ཨ་སྣང་ཟེར་ན། མ་སྣང་ཟེར་གི་རེད། ཨ་ནི་བཀྲ་ཤིས་སྣང་ཆ་གྱུར་པའི་བློ་བཟང་དེ་བློ་བཟང་མ་རེད་པས། བློ་བཟང་རེད། བློ་བཟང་མ་རེད། བློ་བཟང་ཡིན་ན་བློ་བཟང་རང་གི་ཐུན་མོང་མ་ཡིན་པའི་ལས་ཀྱི་སྟོབས་ཀྱིས་གྲུབ་པ་རེད། གཟུགས་ཕུང་དེ། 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 བཀྲ་ཤིས་སྣང་ཆ་གྱུར་པའི་བློ་བཟང་གཟུགས་ཕུང་དེ། བཀྲ་ཤིས་སྣང་ཆ་གྱུར་པའི་བློ་བཟང་གཟུགས་ཕུང་ཅིག་ཡོད་རེད་བ། ཨོ་ཡ། དེ་བློ་བཟང་གཟུགས་ཕུང་དེ། བློ་བཟང་ལས་ཀྱི་སྟོབས་ཀྱིས་གྲུབ་པའི་ད་གཟུགས་ཅིག་རེད་བ། བཀྲ་ཤིས་ལས་ཀྱི་སྟོབས་ཀྱིས་གྲུབ་པ་རེད། བཀྲ་ཤིས་ལས་ཀྱི་སྟོབས་ཀྱིས་གྲུབ་པའི་གཟུགས་རེད་པ་དེ། དེ་བློ་བཟང་གཟུགས་མ་རེད་ཨ་ན། དེ་བློ་བཟང་གཟུགས་མ་རེད། མ་རེད། མ་ན་མདུན་ཐལ་འགྱུར་བའི་སྣང་ཆ་གྱུར་པའི་ལུགས་དེ་ལུགས་མ་རེད། ཨ་ནི་མདུན་ཐལ་འགྱུར་བའི་སྣང་ཆ་གྱུར་པའི་ལུགས་ཀྱི་གཟུགས་ཕུང་དེ་ལུགས་ཀྱི་གཟུགས་ཕུང་རེད་མ་རེད། མདུན་ཐལ་འགྱུར་བའི་སྣང་ཆ་གྱུར་པའི་ལུགས་ཀྱི་གཟུགས་ཕུང་དེ་ལུགས་ཀྱི་གཟུགས་ཕུང་རེད་མ་རེད། མདུན་ཐལ་འགྱུར་བའི་སྣང་ཆ་གྱུར་པའི་སྒྲོག་ཙེ་དེ་ཤིང་སོགས་བཟོས་པ་རེད་མ་རེད། མདུན་ཐལ་འགྱུར་བའི་སྣང་ཆ་གྱུར་པའི་ཁང་པ་དེ་ཨ་ཕོ་རྒྱབ་སྐྱོར་རེད་མ་རེད། ཁྱེད་རང་རྒྱབ་སྐྱོར་རེད། ཨ་ཕོ་རྒྱབ་སྐྱོར་རེད། ག་རེ་རེད། བློ་བཟང་སྣང་ཆ་གྱུར་པ་དེ་ག་རེ། རྣམ་མཁྱེན་སྣང་ན་སྐྱོན་ཡོད་མ་རེད། རྣམ་མཁྱེན་སྣང་ན་རྣམ་མཁྱེན་ལས་དབང་སྟོབས་ཀྱིས་སྣང་དགོས་མ་རེད། རྣམ་མཁྱེན་སྣང་ན་རྣམ་མཁྱེན་ཤེས་པའི་བདག་ཉིད་ཡོང་གི་མ་རེད། དེ་སྐྱོན་ཡོད་མ་རེད། དེ་སྐྱོན་ཡོད་མ་རེད་ད། དེ་སྐྱོན་ཡོད་མ་རེད། དེ་གནང་གི་རེད། ག་འདུག་ཟེར་འདུག་བ། ང་མ་ཙི་ཅིག་འགྲོ་ཨ། དེ་བོ་རྟགས་གསལ་འདྲ་བཏང་ན་དེ་བྱས་ཙང་ཀ་དེ་ཆེ་བོ་ཞེ་བོ་ཡོད་རེད་བ། ཧ་ཅང་དེ་ཆེ་བོ་ཡོད་རེད། གང་ཟག་རྒྱུད་གཞན་གྲུབ་པའི་རིགས་པ་ཟེར་གྱི་མི་འདུག་ག། རྒྱུད་གཞན་གྲུབ་པའི་རིགས་པ་ཟེར་དེ་བྱས་ཙང་། རྒྱུད་གཞན་གྲུབ་པའི་རིགས་པ་ཟེར་མཁན་དེ། རྒྱུད་གཞན་གྲུབ་པའི་རིགས་པ་ཟེར་གྱི་འདུག་ག། རྒྱུད་གཞན་གྲུབ་པའི་རིགས་པ་ཟེར་མཁན་བྱས་ཙང་ཆོས་ཅན་སྣང་ཆ་བརྗོད་པའི་ལྷས་བྱིན་དེ་ཆོས་ཅན་དང་རྒྱུད་གཅིག་རེད་མ་རེད། འོ་ཐུག་ཏུ་འགྲོ་དོར་ད། ཆོས་ཅན་སྣང་ཆ་བརྗོད་པའི་ལྷས་བྱིན་དེ་ཆོས་ཅན་ཤེས་པའི་བདག་ཉིད་ཡིན་པ། ཆོས་ཅན་སེམས་ཀྱི་སྣང་བ་ཙམ་ཡིན་ན་ཨ་ནི་ཕལ་ཆེར་ཆོས་ཅན་དང་བདག་ཉིད་གཅིག་ཡིན་དགོས་བཞག་དགོས་རེད་བ། དེ་འདྲ། ཨ་ནི་རྒྱུད་གཞན་དུ་ད་མེད་པ་བཞག་དགོས་རེད། རང་དང་རྒྱུད་ཐ་དད་པའི་གང་ཟག་མེད་པ་བཞག་དགོས་རེད། ད་རང་སྣང་ཆ་བརྗོད་པའི་གང་ཟག་ཐམས་ཅད་ངའི་ཤེས་པའི་བདག་ཉིད་རེད། ང་ཤེས་པའི་ངའི་ལས་སྣང་སྟོབས་ཀྱིས་གྲུབ་པ་རེད་ཟེར་ན་དེ་རང་དང་རྒྱུད་གཅིག་གི་འབྲེལ་བ་ཞིག་ཆགས་འགྲོ་གི་རེད་བ། ཨ་ནི་རྒྱུད་གཞན་དུ་གྲུབ་པའི་གང་ཟག་རང་དང་རྒྱུད་ཐ་དད་པའི་གང་ཟག་ཡོད་རེད་ཡོད་མ་རེད། རང་དང་རྒྱུད་གཞན་དུ་གྱུར་པའི་གང་ཟག་ཡོད་རེད་ཡོད་མ་རེད། འོ་དེ་སྒྲུབ་པར་བྱེད་པ་ལ་ཆེད་དུ་མངགས་ནས་སློབ་དཔོན་ཕྱོགས་གླང་རྒྱུད་གཞན་གྲུབ་པའི་རིགས་པ་འདུག་གས། རྒྱུད་གཞན་གྲུབ་པའི་རིགས་པ་ཟེར་དེ། རྒྱུད་གཞན་གྲུབ་པའི་རིགས་པ་ཟེར་དེ་ཡོད་རེད། ད་ཚོད་བཏང་འོང་ན་ཁག་པོ་ཡོད་རེད། ད་ཚོད་བཏང་འོང་ན་ཁག་པོ་ཡོད་རེད། མདུན་ལག་པ་བརྒྱབ་འོང་ན་ལས་སླ་པོ་ཡོད་མ་ཐུབ་བ། ང་ནས་ཡིན། གཅིག་བྱེད་དུས་ཚང་མ་ལ་ངོ་བོ་གཅིག་འདྲ་བོ་རྫས་གཅིག་འདྲ་བོ་ཅིག་ཡིན་དགོས་གསུང་གི་རེད། ཡང་ཆགས་འགྲོ་ཆགས་འགྲོ་ཡོད་རེད། གང་སྣང་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་ལབ་དེ་རེད་བ། ཨ་ནི་རང་ལ་གང་སྣང་ཐམས་ཅད་རང་གི་སེམས་བདག་ཉིད་རེད་བ། ཡང་གཅིག་པ་རེད་བ། ཨ་ནི། རང་སེམས་ཀྱི་བདག་ཉིད་ཡིན་ན་རང་གི་སེམས་ཀྱི་ངོ་བོ་གཅིག་རེད། ཨ་ནི། ད་རྒྱུད་གཞན་གྱི་གང་ཟག་ཟེར་མཁན་དེ་ད་འཐད་ཀྱི་རེད་འཐད་ཀྱི་མ་རེད། འོ་དེ་ནི་ད་ངས་ད་གཡུག་ཤིག་རོབ་ཙམ་ཞིག་ཞུ་ཨ། གལ་ཏེ་དེ་ཉིད་དུ་ཡོད་ཟེར་དུས་ག་ལ་སེམས་ཙམ་པས་ལན་བརྒྱབ་པ་རེད། འོ། གཟུགས་སྒྲ་སོགས་པ་འདི་ཕྱི་རོལ་དུ་མཐོང་དུ་སྣང་བ་ལྟར་མེད་ཀྱང་དེ་ལས་གཞན་དུ་དེ་ཉིད་དུ་ཡོད་ཟེར་དུས་སེམས་ཀྱི་བདག་ཉིད་འམ་སེམས་ཀྱི་སྣང་བ་ཙམ་དུ་ཡོད་རེད། གལ་ཏེ་དེ་ཉིད་དུ་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན་ཟེར་དུས་ག་ལ་གཟུགས་སོགས་ཀྱི་རྣམ་པ་དེ། གཟུགས་སོགས་ཀྱི་རྣམ་པ་དེ། གཟུགས་སོགས་ཀྱི་རྣམ་པ་དེ་རྣམས་དེ། རྣམ་པ་དེ་ཨ་ནི་སེམས་ཀྱི་རྫས་ཙམ་དུ་ཡོད་རེད། སེམས་ཀྱི་བདག་ཉིད་ཙམ་དུ་ཡོད་རེད། སེམས་ཀྱི་རང་བཞིན་ཙམ་དུ་ཡོད་རེད། རྨི་ལམ་གྱི་ཤེས་པ་ལ་སྣང་བའི་ཁང་པ་དེ་རྨི་ལམ་གྱི་ཤེས་པའི་བདག་ཉིད་ཙམ་སྣང་ཙམ་རེད་མ་གཏོགས་དེ་ལས་ངོ་བོ་ཐ་དད་མི་འདུག་ག། དཔེ་ཐིག་དང་ཞིག་རེད། རྣམ་པ་དེ་ནི་སེམས་ཙམ་ཉིད་སེམས་ཉིད་ཡིན་ཟེར་དུས་སེམས་ཀྱི་རང་བཞིན་ཡིན་ཟེར། སེམས་ཀྱི་ངོ་བོ་ཡིན། སེམས་དང་རྫས་གཅིག་ཡིན། གཅིག་པ་རེད། ད་དེ་ཁྱད་པར་ཡོད་མ་རེད། ད་འདི་ལ་དབུ་མ་བས་ཕར་ཁ་ལོ་རྟགས་གསལ་ག་རེ་བཏང་འདུག་ཟེར་ན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། གང་ཚེ་སེམས་ཉིད། མཐོང་བ་པོ་ནང་གི་སེམས་དེ། མཐོང་བྱའི་དངོས་པོ་སྒྱུ་མ་ལྟ་བུ་གཞན་དབང་དེ་དང་ངོ་བོ་གཅིག་ཡིན་པ་ཡིན་ན་ཟེར། མཐོང་བ་པོ་སེམས་དེ། མཐོང་བ་པོ་སེམས་དེ། མཐོང་བྱའི་དངོས་པོ་སྒྱུ་མ་ལྟ་བུ་གཞན་དབང་དེ་དང་ངོ་བོ་གཅིག་ཡིན་པ་ཡིན་ན་ཟེར། ད་དང་ད། དཔེར་ན་སྔོ་འཛིན་མིག་ཤེས་དེ་སྔོན་པོ་དང་རྫས་གཅིག་ཡིན་པ་ཡིན་ན་ཟེར་ན་ད། སྔོ་འཛིན་མིག་ཤེས་དེ་སྔོན་པོ་དང་། སྔོ་འཛིན་མིག་ཤེས་དེ་སྔོན་པོ་དང་རང་བཞིན་གཅིག་པ། སྔོན་པོ་དང་རྫས་གཅིག་ཡིན་པ་ཡིན་ན། སྔོན་པོ་དང་རང་བཞིན་གཅིག་པ་འདྲ་བོ་སྔོན་པོ་དང་གཅིག་འདྲ་བོ་ཆགས་འགྲོ་རེད་ད་དེ། གང་ཚེ་སེམས་ཉིད་སྒྱུ་མ་ན་ཟེར། སྒྱུ་མའི་ངོ་བོ་ཡིན་པ་ཡིན་ན་ཟེར། སྒྱུ་མ་ལྟ་བུ་གཞན་དབང་དེའི་ངོ་བོའམ་གཞན་དབང་དེ་དང་ངོ་བོ་གཅིག་དེ་འདྲ་ཡིན་པ་ཡིན་ན་ཟེར། ཨ་ནི་སེམས་དང་། གཟུང་བ་ཟེར་ཡུལ་དང་ཡུལ་ཅན་ཟེར་མཁན་དེ་གཅིག་ཏུ་ཆགས་པ་རེད་ད་དེ། སྔོ་འཛིན་མིག་ཤེས་དེ་སྔོན་པོ་དང་རྫས་གཅིག་རེད། སྔོན་པོའི་རང་བཞིན་ཙམ་རེད། སྔོ་འཛིན་མིག་ཤེས་དེ་སྔོན་པོ་དང་ངོ་བོ་གཅིག་རེད། རང་བཞིན་གཅིག་རེད། རྫས་གཅིག་རེད། དེ་འདྲ་ཆགས་པ་ཡིན་ན། སྔོ་འཛིན་མིག་ཤེས་ཟེར་མཁན་དེ་དང་སྔོན་པོ་ཟེར་མཁན་དེ་ཁྱད་པར་མི་འདུག་ག་ད། ཁྱད་པར་ག་ཅི་ཡང་མི་འདུག་ག། སྔོ་འཛིན་མིག་ཤེས་ཟེར་མཁན་དོན་ལ་ད་སྔོན་པོ་དང་གཅིག་རེད་བ། དེ་ཡིན་ན་ཨ་ནི། དེའི་ཚེ་གང་ཞིག་གང་གིས་དམིགས། སུས་སུ་དམིགས་པ་རེད་དེ། དམིགས་བྱ་དམིགས་བྱེད་མི་འདུག་ག། སྔོ་འཛིན་མིག་ཤེས་སྔོན་པོ་དང་རང་བཞིན་གཅིག་རེད་འདུག་ག། སྔོ་འཛིན་མིག་ཤེས་སྔོན་པོ་དང་བདེན་གྲུབ་གཅིག་རེད་འདུག་ག། ངོ་བོ་དབྱེར་མེད་གཅིག་ཡིན་དགོས་རེད་ད་ན། ཐ་དད་དབྱེར་མེད་གཅིག་ཡིན་དགོས་རེད། དེ་ལྟ་ན་གང་ཞིག་གང་གིས་དམིགས། དེས་དེ་དམིགས་པ་རེད་ཟེར་དུས་ཐ་དད་དགོས་རེད་པས། ཐ་དད་འདྲ་བོ་ཞིག། དེས་དེ་དམིགས་པ་རེད་ཟེར་ན། དེས་དེ་ཡུལ་དུ་བྱེད་པ་རེད་ཟེར་ན། དམིགས་བྱ་གཅིག་དམིགས་བྱེད་གཅིག་གཉིས་དགོས་རེད་པས། རེད་པ། དེ་ནང་བཞིན་བྱས་ཙང་ད་སྔོ་འཛིན་མིག་ཤེས་ལྟ་བུ་དེ་སྔོན་པོ་དང་ངོ་བོ་གཅིག་ཡིན་ན། ཨ་ནི། སྔོ་འཛིན་མིག་ཤེས་སྔོན་པོ་དེ་ཡུལ་གང་ཞིག་གིས་གང་དམིགས་པ་རེད། སུས་སུར་དམིགས་པ་རེད། དམིགས་བྱ་དམིགས་བྱེད་མི་འདུག་ག། ལོགས་ཀ་མི་འདུག་ག་ཟེར། ཁོ་གཉིས་ངོ་བོ་གཅིག་རང་བཞིན་གཅིག་ཆགས་སོང་ཡིན་ན། ཡུལ་དང་ཡུལ་ཅན་དེ་གཉིས་ངོ་བོ་གཅིག་རང་བཞིན་གཅིག། དམིགས་བྱ་དམིགས་བྱེད་རང་བཞིན་ངོ་བོ་གཅིག་ཆགས་སོང་ཡིན་ན། ཨ་ནི་ཁོ་གཉིས་དབྱེར་ཁྱད་པར་མི་འདུག་ག། ཁོ་གཉིས་ཁྱད་པར་མི་འདུག་ག། གང་གིས་གང་ཞིག་དམིགས་པ་རེད། སུས་སུ་དམིགས་པ་རེད་ད། དམིགས་བྱེད་དེ་སུ་རེད། དམིགས་བྱ་དེ་སུ་རེད། དམིགས་བྱེད་དེ་སུ་རེད། དམིགས་བྱ་དེ་སུ་རེད། ཁྱད་པར་མི་འདུག་ག། ཁོ་གཉིས་ད། སྔོ་འཛིན་མིག་ཤེས་ཟེར་མཁན་དེ་སྔོན་པོ་དང་བདག་ཉིད་གཅིག་པ་རེད། སྔོན་པོ་དང་རང་བཞིན་གཅིག་པ་རེད། སྔོན་པོ་རྫས་རེད། ཨ་ནི་སྔོན་པོ་དང་ཁྱད་པར་མེད་པ་དེ་འདྲ་ཡིན་ན་སུས་སུ་དམིགས་ཀྱི་རེད། གང་ཞིག་གིས་གང་ལ་དམིགས། དམིགས་བྱ་དང་དམིགས་བྱེད་ཟེར་མཁན་ངོ་བོ་ཐ་དད་མི་འདུག་ག་ཟེར། གང་ཚེ་གང་ཞིག་གང་གིས་དམིགས། གང་ཚེ་གང་ཞིག་གང་གིས་དམིགས། ཡུལ་གང་ཞིག་ཡུལ་ཅན་གང་ཞིག་གིས་དམིགས། ཨོ། དེའི་ཚེ། དམིགས་བྱེད་དེ་དམིགས་བྱ་དེ་དང་རང་བཞིན་གཅིག་ཡིན་པ་ཡིན་ན་ཟེར། དམིགས་བྱེད་དེ་དམིགས་བྱ་དེ་དང་རང་བཞིན་ནམ་ངོ་བོ་གཅིག་དེ་འདྲ་ཡིན་པ་ཡིན་ན། ཨ་ནི་དམིགས་བྱ་དེ་ཡུལ་ཅན་གང་ཞིག་གིས་དམིགས་ཏེ་མི་དམིགས་པ་དང་དམིགས་བྱ་དམིགས་བྱེད་རང་བཞིན་གྱིས་གཅིག་ཡིན་པའི་ཕྱིར་རོ། དམིགས་བྱ་དམིགས་བྱེད་བདེན་གྲུབ་ཀྱི་གཅིག་ཡིན་པའི་ཕྱིར་རོ། དམིགས་བྱ་དམིགས་བྱེད་བདེན་གྲུབ་ཀྱི་གཅིག་ཡིན་ན་ཨ་ནི། ད་ཕལ་ཆེར་ཕལ་ཆེར། ད་འདི་ག་རེ་ཟེར་དགོས་རེད། སྤྱིར་བཏང་ནས་ངོ་བོ་གཅིག་ལ་རྫས་ཐ་དད་ཟེར་མཁན་དེ། སུའི་ལུགས་ལ་རུང་བ་རེད་པས། སུའི་ལུགས་ལ་ངོ་བོ་གཅིག་ལ་རྫས་ཐ་དད་ཟེར་མཁན་དེ་ག་ཚོད་དེ་ངོ་བོ་གཅིག་ལ་ཟེར་ག་ཚོད་དེ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་དེ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་མཁན་དེ་སུའི་ལུགས་ལ་བཞག་ཆོག་གི་རེད་པ། རེད་པས། བྱས་མི་རྟག་ངོ་བོ་གཅིག་རེད་པས། ལྡོག་པ་ཐ་དད་རེད་པས། རེད་པ། དེ་ནང་བཞིན་བཞག་ཆོག་གི་རེད། ད་ངོ་བོ་གཅིག་ཡིན་ན་ལྡོག་པ་ཐ་དད་བཞག་ཆོག་གི་རེད་པས། བཞག་ཆོག་གི་རེད་པ། ཡིན་ན་ད་ང་རང་ཚོ་ད་ལྟ་དེ། སྤྱོད་འཇུག་ཤེས་རབ་ལེའུ་དེ་གཙོ་བོ་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་ཤིག་བཞག་ཆོག་གི་རེད་པས། རེད་པ། དེ་བྱེད་དུས་ག་ལ་རང་བཞིན་གྱི་གཅིག་ཡིན་ན། ཐ་དད་དབྱེར་མེད་གཅིག་ཡིན་དགོས་རེད་ད་དེ། རང་བཞིན་གྱི་ངོ་བོ་གཅིག་ཡིན་ན། བདེན་གྲུབ་ཀྱི་གཅིག་ཡིན་ན་ཨ་ན་དཔེར་ན། སྤྱིར་བཏང་ལྡོག་པ་ཐ་དད་ཡིན་ན་ཡང་། དེ་ངོ་བོ་གཅིག་ཡིན་ན་ལྡོག་པ་ཐ་དད་བཞག་ཆོག་གི་འདུག་ག་ཀུན་རྫོབ་ཙམ་ལ་ཐ་སྙད་ཙམ་ལ་ངོ་བོ་གཅིག་ལ་ལྡོག་པ་ཐ་དད། བྱས་མི་རྟག་ལྟ་བུ། རེད་པས། བཞག་ཆོག་གི་རེད་པ། ཡིན་ན་བདེན་གྲུབ་ཀྱི་གཅིག་ཡིན་ན། གྲུབ་མཐའ་འོག་མའི་ལུགས་ལ་བདེན་གྲུབ་ཀྱི་གཅིག་ཡིན་ན། བདེན་པར་གྲུབ་པའི་གཅིག་ཡིན་ན། ཆ་ཐམས་ཅད་ནས་གཅིག་ཡིན་དགོས་རེད། ངོ་བོ་དབྱེར་མེད་གཅིག་ཡིན་དགོས་རེད། དཔེ་དེ་ནང་བཞིན་གྱི་སྐབས་འདི་དབུ་མ་པའི་ལུགས་ལ་ཡང་རང་བཞིན་གཅིག་ཡིན་ན། ཆ་ཐམས་ཅད་ནས་གཅིག་ཡིན་དགོས་རེད། ཐ་དད་དབྱེར་མེད་གཅིག་ཡིན་དགོས་རེད་ད། རང་བཞིན་གཅིག་ཡིན་ན། ཐ་དད་དབྱེར་མེད་གཅིག་ཡིན་དགོས་རེད། ཆ་འབྱེད་རྒྱུ་མེད་པའི། ངོ་བོ་གཅིག་ལྡོག་པ་ཐ་དད་ཟེར་མཁན་ཆ་དེ་དེ་ཀུན་རྫོབ་པའི་ཆོས་ལ་ཀུན་རྫོབ་ཙམ་དུ་རུང་བ་རེད་མ་གཏོགས་དོན་དམ་དུ་མ་རུང་བ་རེད་དེ། བྱས་ཙང་ཀ་རང་བཞིན་གཅིག་ཡིན་ན་ཐ་དད་དབྱེར་མེད་གཅིག་ཡིན་དགོས་རེད། ཨ་ནི་ཡུལ་དང་ཡུལ་ཅན་གང་གིས་གང་ཞིག་དམིགས། ཁོ་གཉིས་རང་བཞིན་གཅིག་ཡིན་ན། སྔོ་འཛིན་མིག་ཤེས་དེ་དང་། འཛིན་བྱེད་སྔོ་འཛིན་མིག་ཤེས་དེ་དང་འཛིན་བྱ་སྔོན་པོ་དེ་གཉིས་རང་བཞིན་གཅིག་ཡིན་ན་ཁོ་གཉིས་ཐ་དད་དབྱེར་མེད་གཅིག་ཕྱིན་པ་རེད། ཨ་ནི་གང་གིས་གང་ཞིག་དམིགས། སུས་སུ་དམིགས་ཀྱི་རེད། དམིགས་བྱ་དམིགས་བྱེད་ལོགས་ཀ་མི་འདུག་ག་ཟེར། དམིགས་བྱ་དམིགས་བྱེད་ལོགས་ཀ་མི་འདུག་ག་ཟེར། གང་ཚེ་གང་ཞིག་དེའི་ཚེ་སེམས་ཉིད་སྒྱུ་མ་ན་དེའི་ཚེ་གང་ཞིག་གང་གིས་དམིགས་ཟེར། གང་ཚེ་གང་གིས་དམིགས་ཟེར། དམིགས་བྱ་དམིགས་བྱེད་ངོ་བོ་བཞག་ཤེས་ཀྱི་མ་རེད་ཟེར། ཁོ་གཉིས་རང་བཞིན་གཅིག་ཡིན་པ་ངོ་བོ་དབྱེར་མེད་དེ་འདྲ་གཅིག་ལ་ཨ་ནི་གཅིག་གིས་གཅིག་དམིགས་ཟེར་མཁན་དེ་འདྲ་བཞག་ཆོག་གི་མ་རེད། དཔེར་ན་དེ་ག་རེ་ཟེར་ན་མདོ་ལས། འཇིག་རྟེན་དེ་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་སྨིག་རྒྱུ་དེ་བཞིན་ཡིན་ཞེས་བྱས། གཙུག་ན་རིན་པོ་ཆེའི་མདོ་ཟེར་མཁན་དེ་འདྲ་ཡོད་རེད་པས། གཙུག་ན་རིན་པོ་ཆེས་ཞུས་པའི་མདོ་ཟེར་མཁན་དེ་ཚོ་ལས་ག་རེ་གསུངས་པ་རེད་ཟེར་ན། ལང་ཀར་གཤེགས་པའི་མདོ་དེ་དང་པོ་དེ་ཡིན་པ་རེད། ལང་ཀར་གཤེགས་པའི་མདོ་དེ། འཇིག་རྟེན་གྱི་ནི་མགོན་པོས་ཀྱང་། འཇིག་རྟེན་གྱི་ནི་མགོན་པོས་ཀྱང་། ད་ལང་ཀར་གཤེགས་པའི་མདོ་རེད། གཙུག་ན་རིན་པོ་ཆེས་ཞུས་པའི་མདོ་རེད། མདོ་མཛོད་ནང་དེ་འདྲ་ཡོད་རེད། འཇིག་རྟེན་གྱི་མགོན་པོ་ཟེར་ན་སུ་རེད། སངས་རྒྱས་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཟེར་རེད་བ། འཇིག་རྟེན་གྱི་མགོན་པོ་སོང་ཙང་། སངས་རྒྱས་བཅོམ་ལྡན་འདས་མཚན་རྣམ་གྲངས་རེད་བས། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་གསུངས་པ་རེད་བས། སེམས་ཀྱིས་སེམས་མི་མཐོང་། འཇིག་རྟེན་གྱི་ནི་མགོན་པོས་ཀྱང་སེམས་ཀྱིས་སེམས་མཐོང་གི་རེད་བས་ཟེར་ན། ད་སེམས་ཀྱིས་སེམས་ད་སྤྱིར་བཏང་ནས་ད་ང་རང་ཚོ་མཐོང་བ་ཁས་ལེན་གྱི་རེད་ད། ཡིན་ན་ད། ད་སེམས་རང་ཉིད་ཀྱིས་རང་ཉིད་གཉིས་སྣང་ནུབ་པའི་ཚུལ་གྱིའམ་རང་ཉིད་ཀྱིས་རང་ཉིད་རང་བཞིན་ཚུལ་གྱིས་མཐོང་གི་རེད་པས་ཟེར་ན། འོ་དེ་མཐོང་གི་མ་རེད་ཟེར་བ་རེད། དེ་ཙང་སེམས་ཀྱིས་སེམས་མི་མཐོང་བ། སེམས་རང་ཉིད་ཀྱིས་སེམས་རང་ཉིད་གཉིས་སྣང་ནུབ་པའི་ཚུལ་གྱིས་མཐོང་ཡ་ཡོད་རེད་པས། སེམས་རང་ཉིད་ཀྱིས་རང་ཉིད་རང་བཞིན་གྱིས་མཐོང་རྒྱུ་ཡོད་རེད་པས། ཡོད་མ་རེད་དེ། ཁོ་གཉིས་རིག་བྱ་རིག་བྱེད་ལོགས་ཀ་མི་འདུག་ག་ཁོ་གཉིས་མཐོང་བྱ་མཐོང་བྱེད་ལོགས་ཀ་ཡོད་མ་རེད་པ། དེ་ཙང་སེམས་རང་ཉིད་ཀྱིས་སེམས་རང་ཉིད་གཉིས་སྣང་ནུབ་པའི་ཚུལ་གྱིའམ་རང་བཞིན་གྱིས་མཐོང་བ་མེད་པར་གསུངས་ཡོད་རེད། གཉིས་སྣང་ནུབ་པའི་ཚུལ་གྱིའམ་རང་བཞིན་མཐོང་བ་མེད་པར་གསུངས་པ་རེད། དཔེ་ལ་ག་རེ་གསུངས་པ་རེད་ཟེར་ན། གཙུག་ན་རིན་པོ་ཆེ་མདོ་ཟེར་མཁན་དེ་ལས། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་སྨིག་རྒྱུ། རལ་གྲི་ཇི་ལྟར་རྣོ་པོ་ཡོད་ན་ཡང་ད་རལ་གྲིའི་སོ་དེ་ག་ཚོད་རྣོ་པོ་ཡོད་ན་ཡང་ཁོ་རང་གིས་ཁོ་རང་བཅད་ཡ་ཡོད་རེད་པས། རལ་གྲི་རང་གིས་རལ་གྲི་རང་བཅད་ཡ་ཡོད་རེད་པས། ཕྱི་རོལ་ཤིང་ལ་སོགས་པ་དེ་འདྲས་དང་གཞན་ཕར་བཅད་ཀྱི་རེད་མ་གཏོགས་ཅིག་ལ་རལ་གྲི་སོ་ག་ཚོད་རྣོ་ན་རང་གིས་རང་བཅད་ཤེས་ཡ་ཡོད་རེད་པས། བཅད་ཤེས་ཀྱི་མ་རེད་པ། དེ་ཡིན་ཙང་རལ་གྲིའི་སོ་ནི་རང་གིས་རང་མི་གཅོད་པ་བཞིན་དུ། སེམས་ཁོ་རང་ག་ཚོད་གསལ་ཞིང་རིག་པ་ཡིན་ན་ཡང་རང་གིས་རང་གཉིས་སྣང་ནུབ་པའི་ཚུལ་གྱིའམ་རང་གིས་རང་རང་བཞིན་ཚུལ་གྱིས་རིག་གི་མ་རེད། འོ་ཐུགས། རལ་གྲིའི་སོ་ནི་རང་གིས་རང་ཇི་ལྟར་མི་གཅོད་དེ་བཞིན་ཡིན། རལ་གྲིའི་སོ་ནི་རང་གིས་རང་ཇི་ལྟར་མི་གཅོད། ཇི་ལྟར་མི་གཅོད་པ་དེ་བཞིན་དུ་ཟེར། རང་གིས་རང་རལ་གྲི་སོགས་ག་ཚོད་རྣོ་ན་རང་གིས་རང་བཅད་ཀྱི་མ་རེད་བ། དཔེ་དེ་བཞིན་དུ་ཟེར། དེ་བཞིན་དུ་ཨ་ནི་དེ་བཞིན་དུ་འདི་ནི་རང་གི་སེམས་ཀྱིས་རང་ཉིད་རང་མཐོང་གི་མ་རེད་ཟེར། ཇི་ལྟར་མར་མེ་རང་གི་དངོས། ཡང་དཔེ་གཅིག་ལ། ད་དེ་མ་རེད། ད་དེ་ཡང་གཞན་ཡང་དེ་རྩོད་པ་རེད། ད་ལང་ཀར་གཤེགས་པའི་མདོ་དེ་གཙུག་ན་རིན་པོ་ཆེ་མདོ་བའི་མདོ་ལས་སེམས་རང་ཉིད་ཀྱིས་རང་ཉིད་གཉིས་སྣང་ནུས་པའི་ཚུལ་གྱིའམ་རང་བཞིན་གྱིས་མ་མཐོང་ཟེར་གསུངས་པས། མ་མཐོང་ཟེར་གསུངས་པ། དེ་ལ་ད་སེམས་ཙམ་པས་དེ་མཐོང་གི་རེད། སེམས་རང་ཉིད་རང་ཉིད་མཐོང་གི་རེད། སེམས་རང་ཉིད་རང་ཉིད་མཐོང་གི་རེད། མ་མཐོང་བ་དེ་འགྲིག་གི་མ་རེད། ག་རེ་ཟེར་ན། ཇི་ལྟར་མར་མེ་རང་གི་དངོས་ཡང་དག་གསལ་བ་ཇི་བཞིན་ནོ། མར་མེ་ཟེར་གྱི་ཡོད་རེད་པས། མར་མེ་ཡོད་རེད་པས། མར་མེ་ཡོད་རེད་པ། མར་མེ་ང་རང་ཚོ་ཞུན་མར་འདྲ་བོ་ཅིག་མར་མེ་འདྲ་ཅིག་སྤར་བ་ཡིན་ན། མར་མེ་དེས་ཕྱིའི་དངོས་པོ་གསལ་གི་རེད་པས། གསལ་བ་བློ་ཡུལ་དུ་ཚུར་གསལ་བ་བྱེད་ཀྱི་རེད་པས། ཕྱི་རོལ་གྱི་དངོས་པོ་དེ་ཚོ་ཁང་ཁྱིམ་ལ་སོགས་པ་དེ་ཚོ་བློ་ཡུལ་དུ་ཚུར་གསལ་བ་བྱེད་ཀྱི་རེད་པས། མར་མེ་རང་ཉིད་ཚུར་གསལ་བ་བྱེད་ཀྱི་རེད་པས། མར་མེ་རང་ཉིད་གསལ་བ་བྱེད་ཀྱི་རེད་བྱེད་ཀྱི་མ་རེད། བྱེད་ཀྱི་མ་རེད་པས། མ་བྱེད་པ་ག་རེ། ཕྱི་རོལ་གཟུགས་ལ་སོགས་པ་ཚུར་དབང་པོ་ཡུལ་དུ་ཚུར་གསལ་བ་བྱེད་ཀྱི་རེད་པ། ད་མར་མེ་རང་ཉིད་མར་མེ་རང་ཉིད་ཀྱིས་ཚུར་གསལ་བ་བྱེད་ཀྱི་རེད་བྱེད་ཀྱི་མ་རེད། བྱེད་ཀྱི་མ་རེད་པས། ཡ་ད་དེ་ཁྱེད་རང་ཚོ་འདོད་པ་ཟེར་བ་དེ་རེད། དེ་ཁྱེད་རང་ཚོ་ཟེར་བ་དེ་རེད་ཟེར་གྱི་མ་རེད། ཡིན་ན་སེམས་ཙམ་པས་གསུངས་ན་བྱེད་ཀྱི་རེད། སེམས་ཁོ་རང་གིས་ག་ཚོད་དེ་མར་མེ་དེ་ཕྱིའི་དངོས་པོ་དེ་དབང་པོ་ཡུལ་དུ་ཚུར་གསལ་བ་བྱེད་ཀྱི་རེད། ག་བོ་ས་ལ་གསལ་རེད་པ། གསལ་བ་བྱེད་ཀྱི་རེད། མར་མེ་རང་ཉིད་དངོས་པོ་ཁོ་རང་ཡང་ཚུར་གསལ་བ་བྱེད་ཀྱི་རེད། དཔེ་དེ་བཞིན་དུ་ཤེས་པ་དེ་ཡང་ཕྱིའི་ཤེས་པ་དེ་ཡང་གཟུགས་སྒྲ་ལ་སོགས་པའི་ཡུལ་དེ་ཚུར་གསལ་བ་བྱེད་ཀྱི་རེད། རིག་གི་རེད། ཤེས་པ་ཁོ་རང་ཡང་རིག་གི་རེད། དེ་དཔེ་ལ་མར་མེ་བཀོད་པ་རེད། དེ་བཀོད་མཁན་སུ་རེད། འོ་སེམས་ཙམ་པ་རེད། སེམས་ཙམ་པ་རེད། སེམས་ཙམ་པ་རེད། དེ་ད་ཤེས་པ་ཁོ་རང་ཤེས་པ་རིག་པའི་དཔེ་རེད་དེ། ཤེས་པ་ཁོ་རང་ཤེས་པ་རིག་པའི་དཔེ་རེད་ད་དེ། ཇི་ལྟར་མར་མེ་རང་གི་དངོས་ཡང་དག་གསལ་བ་ཇི་བཞིན་ནོ། ད་དེ་ལ་རང་ལུགས་ཀྱི། མར་མེ་གསལ་བར་བྱ་མིན་ཏེ། གང་གིས་མུན་གྱིས་བསྒྲིབས་པ། མར་མེ་མར་མེ་གསལ་བར་བྱེད་ཀྱི་མ་རེད། དེ་རྟགས་མ་གྲུབ། མར་མེ་མར་མེ་གསལ་བ་ཡིན་ན་མུན་པས་མུན་པ་སྒྲིབ་པ་ཁས་ལེན་དགོས་རེད། འོ་ད། ཨ་ནི་མུན་པས་མུན་པ་སྒྲིབ་པ་ཁས་ལེན་དགོས་རེད།